དེ་རིང་དགོང་དྲོ་ང་ཚོ་བོད་ཡིག་སློབ་གྲྭ་ནས་གོ་སྒྲིག་ཞུས་པའི་ཕྱི་ལོ་ལོ་གསར་གྱི་མཚན་ཚོགས་ལ་རྣམ་པ་ཚོ་ཕེབས་པར་དགའ་བསུ་འཚམས་འདྲི་ཞུ་གི་ཡིན། ང་སྐལ་བཟང་ཡིན། རྣམ་པ་ཚོ་སྐུ་ཁམས་བཟང་། ང་བདེ་དབྱངས་ཡིན། དོ་དགོང་གི་འཁྲབ་སྟོན་དང་པོ་དེ་ང་ཚོའི་བོད་ཡིག་སློབ་གྲྭའི་སྤུ་གུ་ཆུང་ཤོས་ཚོས་གཟིགས་འབུལ་ཞུས་གནང་གི་རེད། སྐུ་ཁམས་བཟང་། ངའི་མིང་ལ་བསྟན་འཛིན་ཡོན་ཏན་ཡིན། ཨ་ནི་ཁོང་ཚོའི་འཛིན་གྲྭ་གི་ཕུར་བུ་སྒྲོལ་དཀར་ལགས་ཀྱི་འཛིན་གྲྭ་རེད། ཨ་ནི་ད་ལོ་ལོ་ལ་གཞས་སྐད་གྲགས་གསར་པ་ཞིག་ཕུར་སླེབས་སོང་། ཨ་ནི་ཁོང་ཚོ་ཕུར་བཏང་གི་རེད། ཨ་ནི་ཁོང་ཚོ་ཚང་མ་ལ་དགའ་བསུ་ཞུ་ན། ལས་དབང་གི་གོ་ཆ་མེད་འགྲོ་དེ། རང་དབང་གི་རི་ལ་ལ་ཁ་ན། ད་ནི་འཕུར་ཡ། ད་ནི་འཕུར་ཡ། རང་གི་རྣམ་ཤེས་ངོ་མ་དེ་ཚོར་བསམ་ན་འཕུར། རང་གི་ཆེས་ཐོག་མ་མ་དེ་ཚོར་བསམ་ན་འཕུར། ང་སྐུ་མ་ཡིན། དོ་དགོང་ང་ཚོ་བོད་ཡིག་སློབ་གྲྭའི་ཕྱི་ལོའི་ལོ་གསར་གྱི་མཚན་ཚོགས་ལ་ཚང་མ་བཀའ་དྲིན་ཆེ། ད་གཞི་ནས་ངོ་སྤྲོད་ཞུ་རྒྱུ། འཛིན་གྲྭ་འདི་རྒན་ཕ་སངས་དོན་ལྡན་ལགས་ཀྱི་འཛིན་གྲྭ་འདི་རེད། བཀྲ་ཤིས་བདེ་ལེགས། ང་འཇིགས་མེད། ཁོང་ཚོ་ལོ་6་ནས་ལོ་9་བར་རེད། སློབ་སྦྱོང་ཁྱོན་དགུ་ཡོད་རེད། ད་ལྟ་ཡང་བསྐྱར་ང་ཚོ་ཚང་མ་མཉམ་དུ་འཕུར་རྒྱུ་རེད་འདུག་ག་མུ་མཐུད་འཕུར་ཞུ་བའི་གཞས་འདི་གསན་རོགས་གནང་། འཕུར་ཡ། མ་འཕུར་ན་མི་ཚེ་ཚར་གྱི་རེད། མ་འཕུར་ན་རེ་བ་བརླག་གི་རེད། མ་འཕུར་ན་མི་ཚེ་ཚར་གྱི་རེད། 2017་ལོ་ཉིན་ཚང་མ་དེ་སླེབས་ཡོད་ནའི་དོན་དོན་འཕུར་ཚར་མི་འདུག་ཕལ་ཆེར་2018་ལོ་ཤར་དུས་མུ་མཐུད་འཕུར་མཁན་ཡིན་ས་རེད། རྣམ་པ་ཚོ་འཕུར་ཡག་གྲ་སྒྲིག་ཡག་པོ་གནང་ཨ། ལྷན་རྒྱས་ཚང་མ་བཀྲ་ཤིས་བདེ་ལེགས། ང་ནོར་བཟང་ཡིན། གཤམ་ལ་རྒན་ཚེ་རིང་ལྷ་མོ་ལགས་ཀྱི་འཛིན་གྲྭ་ནས་སྐུ་ཚེ་མ་སྐུ་དུ་ཞུ་བའི་མཉམ་གཞས་བཏང་གནང་གི་རེད། རྣམ་པ་ཚོ་བཀྲ་ཤིས་བདེ་ལེགས། ང་ཚེ་བརྟན་ཡིན། ད་ལྟ་ངོ་སྤྲོད་ཡི་འཛིན་གྲྭ་འདི་རྒན་ཉི་མ་གཡུ་སྒྲོན་ལགས་ཀྱི་འཛིན་གྲྭ་རེད། རྒན་ལགས་ཀྱི་འཛིན་གྲྭའི་ནང་སློབ་ཕྲུག་བདུན་ཡོད་པ་དང་ལོ་12་ནས་ལོ་14་བར་ལ་རེད། གཤམ་ལ་ཁོང་ཚོས་དེང་དུས་ཀྱི་སྒོར་གཞས་གཟིགས་འབུལ་ཞུ་གནང་གི་རེད། ཚང་མས་དགའ་བསུ་ཞུ་རོགས་གནང་། འདི་ངའི་འཛིན་གྲྭ་ཡིན། འཛིན་གྲྭ་འདི་ནང་ལ་ལོ་14་ནས་ལོ་19་18་བར་སློབ་ཕྲུག་10་ཡོད། ཨ་ནི་རྒན་ཚེ་བརྟན་སྒྲོལ་དཀར་ལགས་ང་ཚོ་སློབ་ཁྲིད་གནང་གི་རེད། གཤམ་ལ་ང་ཚོ་བཙན་པོ་རྣམ་བཞི་ཞུ་བའི་སྙན་ངག་འདི་གཟིགས་འབུལ་གནང་གི་ཡིན། ཕ་ཡུལ་གངས་རི་གང་བའི་ལྗོངས། ང་ཡི་ཕ་སྐད་ཡུམ་བུ་བླ་སྐད་ཡིན། ང་ཡི་ཕ་སྐད་དབྱངས་གསལ་34་ཡིན། ང་ཡི་རུས་རྒྱུད་གདོང་དམར་བཙན་པོ་ཡིན། བཙན་པོ་བོད་པའི་མིང་སྲིང་ཕུ་ནུ་ཚོ། མཐུན་སྒྲིལ་དམ་བཅའ་བཙན་པོ་བདེ་སྐྱིད་རེད། ང་ཡི་བདག་པོ་མེས་དབོན་བཙན་པོའི་རྗེ། ང་ཡི་ཚེ་སྲོག་རྒྱལ་ཁབ་རིག་གནས་ཡིན། ང་ཡི་མདུན་ལམ་ཞི་བདེའི་ལམ་མཆོག་ཡིན། ང་ཡི་ཉམས་རྟོགས་དྲང་བདེན་འབྲས་བུ་ཡིན། བཙན་པོ་བོད་པའི་མིང་སྲིང་ཕུ་ནུ་ཚོ། རང་སྲོག་འཛིན་ན་མ་འོངས་འདི་ཆེད་ཡིན། ང་ཡི་བླ་མ་བསྟན་འཛིན་རྒྱ་མཚོ་ཡིན། ང་ཡི་ལྷ་ཆོས་ནང་པ་བསྟན་པ་ཡིན། ང་ཡི་དོན་ཆེན་འགྲོ་ཀུན་བདེ་བ་ཡིན། ང་ཡི་རྣམ་ཤེས་ཚད་མེད་སྙིང་རྗེ་ཡིན། བཙན་པོ་བོད་པ་མིང་སྲིང་ཕ་ནུ་ཚོ། བཟང་དང་སྙིང་རྗེ་དང་ཞི་གཉིས་ཕན་ཡིན། བཀྲ་ཤིས་བདེ་ལེགས། ང་བསྟན་འཛིན་ཚེ་རབ་ཡིན། ད་ང་ཚོ་སློབ་ཕྲུག་ཚོར་གཞས་སྣ་གཟིགས་འབུལ་དེ་དེ་ལ་མཚམས་བཞག་གི་ཡིན། ད་རིང་2018་ལོ་གསར་དགའ་སྟོན་གྱི་མཚན་ཚོགས་ལ་ཕེབས་ནས་ཚང་མ་བཀྲ་ཤིས་བདེ་ལེགས་དང་ཐུགས་རྗེ་གནང་ཞུ་གི་ཡིན།